མཛད་རིམ་དེ་འགོ་བཙུགས་པ་ཡིན། ཕྱི་ལོ་2024ཟླ་11པའི་ཚེས་28ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་བོད་མི་མང་མཆོག་ནས་མི་མང་ལ་བཀའ་སློབ་གསུང་བཤད་གནང་རྒྱུའི་མཛད་རིམ་གཤམ་གསལ། དང་པོ་དེ་མོན་གྷོ་ནོར་བུ་གླིང་ས་གནས་འགོ་འཛིན་བསྟན་འཛིན་དོན་གྲུབ་ལགས་ནས་འཚམས་འདྲིའི་གསུང་བཤད་གནང་རྒྱུ། མཛད་རིམ་གཉིས་པ་དེ་སྐུ་ངོ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ནས་གལ་ཆེའི་སྦྱིན་བདག་ཁག་ཅིག་ངོ་སྤྲོད་དང་དེ་རིང་གི་འདུ་འཛོམས་དང་འབྲེལ་གསུང་བཤད་གནང་རྒྱུ། མཛད་རིམ་གསུམ་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་Initiative Opalland Germany རོགས་ཚོགས་ཀྱི་གཙོ་འགན་ལྕམ་ཨན་ཇེ་ལི་ཀ་དང་ཁོང་གི་བཟའ་ཟླ་Mr. Alexander རྣམ་གཉིས་ལ་ཐུགས་རྗེ་ཆེ་དྲན་གསོའི་ཕྱག་རྟགས་ཕུལ་རྒྱུ། མཛད་རིམ་བཞི་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་མི་མང་ལ་བཀའ་སློབ་གསུང་བཤད་གནང་རྒྱུ། ལྔ་པ་དེ་མི་མང་ལ་དྲི་བ་དྲིས་ལན་གནང་རྒྱུ། དྲུག་པ་དེ་མོན་གྷོ་འདོད་རྒུ་གླིང་ས་གནས་ཀྱི་ཚོགས་པ་26ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕྱག་རྟགས་འབུལ་རྒྱུ། བདུན་པ་དེ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་ཕུལ་རྒྱུ། དང་པོ་དེ་ཨ་ནི་ས་གནས་འགོ་འཛིན་མཆོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་འཚམས་འདྲིའི་གསུང་བཤད་གནང་རྒྱུ། དེ་རིང་བོད་རྒྱལ་ལོ་2151བོད་ཟླ་9 པའི་ཚེས་28དང་སྤྱི་ལོ་2024ཟླ་བ་11གི་ཚེས་28ཉིན། མོན་གྷོ་འདོད་རྒུ་གླིང་གི་མི་མང་ཚོགས་ཁང་ཆེན་མོའི་ནང་ཕེབས་པའི་དཔལ་ལྡན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་སྐུ་ངོ་ལྷོ་སྤྱི་མཆོག་ནང་སྲིད་དྲུང་འཕར་སྐུ་ངོ་བསྟན་འཛིན་ནོར་བུ་ལགས། དེ་བཞིན་ནང་སྲིད་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་ཆོས་འཕེལ་ལགས། ཨ་ནི་ད་ལྟ་དམིགས་སུ་བཀར་ནས་རོགས་ཚོགས་ཨན་ཇེ་ལི་ཀ་དང་ཨན་ཇེ་ལི་ཀ་གི་བཟའ་ཟླ། དེ་བཞིན་ས་གནས་ཀྱི་འཐུས་ཚོགས་ཀྱི་ཚོགས་གཙོ་ཡོད་པའི་གི་ས་གནས་ཀྱི་ལས་ཀྱི་སྣེ་མོ་བ་ཡོངས་དང་། ཕྱི་མི་རྒྱ་བོད་རྣམ་པ། ཕྱག་མཛོད་རྣམ་པ། དེ་བཞིན་དེ་ལ་ཕེབས་པའི་གི་མི་མང་ཚང་མ་ལ་ཡང་ཐོག་མར་འཚམས་འདྲི་ཉིན་རྒྱབ་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནང་སྲིད་བཀའ་བློན་གཅིག་ལྕོགས་ཡིན་པ་སོང་ཙང་ས་གནས་ལ་འཚམས་གཟིགས་ཕེབས་པ་དེ་ལ་ཡང་མོན་གྷོ་འདོད་རྒུ་གླིང་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་དང་བྱོན་པ་ལེགས་ཞུ་ཡས་ཡིན། ཨ་ནི་ཡང་ཚང་མས་མཁྱེན་གསལ་རེད། ད་ང་རང་དེ་ལྟར་ས་གནས་ཀྱི་ལས་འགན་འཁྱེར་ནས་ད་ལྟ་ཟླ་བ་གཉིས་ཕྱིན་པ་འགྲོ་གི་མེད། ཨ་ནི་གཙོ་བོ་ད་ས་གནས་ལ་སླེབས་ཅིང་ས་གནས་ཀྱི་ རྒྱ་གར་དཔོན་རིགས་མཇལ་འཕྲད་བྱེད་ཡ་རེད། དེ་ག་ནང་བཞིན་སྡེ་ཚན་ཁག་ལ་ལྟ་སྐོར། དེ་ནས་ལས་འཆར་ཚོགས་ཆུང་མཉམ་དུ་ཚོགས་འདུ་ཐེངས་ཁ་ཤས་ཅིག་བྱས། ས་གནས་ཀྱི་ས་ཁང་ཚོགས་ཆུང་མཉམ་དུ་ཚོགས་འདུ་ལ་སོགས་པའི་གི་དེ་ནས་ང་ཚོའི་རྒན་གསོ་ཁང་དམིགས་སུ་བཀར་ནས་རྒན་གསོ་ཁང་ལ་ཡང་སྐོར་སྐྱོད་ཐེངས་ལྔ་དེ་འདྲས་བྱས་ནས་ད་ལྟའི་ཟླ་བ་གཅིག་ལྷག་ནང་ལ་ལས་ཀ་བྱེད་པའི་གི་དེ་འདྲའི་གི་སྐོར་སྐྱོད་འགྲོ་ཡ་གི་གོ་སྐབས་བྱུང་སོང་། སྐབས་སུ་བབ་པ་ད་ས་གནས་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་གི་རྒྱུ་མཚན་གཙོ་བོ་དེ་ད་རྣམ་པ་ཚོས་མཁྱེན་གསལ་རེད། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་གི་ཁྲི་འདོན་ལ་བཅར་བ་གཅིག་དང་། འདི་གི་ཞབས་ལ་ཡང་ཞབས་དང་ཞོར་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནང་སྲིད་བཀའ་བློན་གཅིག་ལྕོགས་ཡིན་པ་སོང་ཙང་། དེ་དང་མ་ཟད་དཔལ་འབྱོར་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱི་མཛད་འགན་བཞེས་ཀྱི་ཡོད་སོང་ཙང་། ས་གནས་ལ་ཡང་སྔོན་མ་བཀའ་ཤག་སྐབས་16་པ་ཕེབས་པའི་སྐབས་དུ་ས་གནས་ལ་ཐེངས་གཉིས་ཤིག་ཕེབས་ཀྱི་ཡིན་ཞེས་ཁས་ལེན་ཞུས་པ་གཞིར་བཟུང་། ད་ལྟའི་ཆ་ལ་འཚམས་གཟིགས་ཀྱི་ལས་རིམ་འགོ་བཙུགས་བྱས། ས་གནས་ཀྱི་གྲོང་སྡེ་ཁག་ལ་ཡང་མི་རབས་རྒན་པ་ཚོ་མཇལ་འཕྲད་ཞུ་ཡས་དང་། ཁྱབ་ཁོངས་དགོན་པ་ཁག་ཆ་ཚང་ལ་སྐོར་སྐྱོད་ལ་སོགས་པའི་གི་དེ་འབྲེལ་གྱི་མཛད་འཆར་ཚེས་26་ནས་འགོ་བཙུགས་ནས་དེ་རིང་28་བར་ལ་དགོན་སྡེ་ཁག་གདན་ས་ཆེན་པོ་གཉིས་དང་དེ་ག་ནང་བཞིན་རིས་སུ་མ་ཆད་པའི་དགོན་པ་ཁག་དེ་ག་ནང་བཞིན་གྲོང་སྡེ་10། སློབ་གྲྭ་ཁག་གསུམ། སྨན་ཁང་ཁག་གསུམ། སྡེ་ཚན་ཁག་རྒན་གསོ་ཁང་བཅས་ལ་ནི་སྐོར་སྐྱོད་དེ་འདྲའི་གྲུབ་པ་རེད་ཞུ་ཡ་ཡིན་ལ། ད་རིང་ཉིན་རྒྱབ་འདི་ལ་ཡང་ནི་དཔལ་ལྡན་སྲིད་སྐྱོང་མཆོག་གིས་མི་མང་ལ་བཀའ་སློབ་གསུང་བཤད་གནང་ཡ་གི་མཛད་འཆར་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་འདིར་ཡང་ས་གནས་ལ་འཚམས་གཟིགས་སྐབས་ལ་ཡང་མཛད་འཆར་ལ་ཕྲན་བུ་འགྱུར་བ་ཐེབས་པ་མ་ཟད། ཐོག་མ་ང་ཚོའི་མཛད་རིམ་ནང་ལ་ཡང་སློབ་གྲྭ་དང་དགོན་པ་ལ་གསུང་བཤད་གནང་ཡ་གི་དེ་འདྲ་བཞག་ཡ་མ་རེད། ཨ་ནི་མཇུག་ནས་སྐུ་ངོ་གིས་དམིགས་སུ་བཀར་ནས་གལ་ཆེ་དོན་ཆེན་བརྩིས་བྱས་འདི་བཞག་དགོས་རེད་གསུངས་པ་ལ་བརྟེན་ནས་ང་ཚོའི་གི་མཛད་རིམ་ལ་ཡང་ཕྲན་བུ་འགྱུར་བ་ཐེབས་པ་མ་ཟད། ཨ་ནི་དེའི་སྐབས་ཐོག་ལ་ཡང་སྡེ་ཚན་ཁག་རེད། དེ་ག་ནང་བཞིན་གྲོང་སྡེ་ཁག་ལ་དུས་ཚོད་ཕབ་པའི་གི་ལན་དང་པོ་ད་ལྟ་ཕུལ་མ་ཐུབ་པའི་དེ་འདྲའི་གི་ད་མཛད་རིམ་ལ་དཀའ་ངལ་རྣམ་པ་ཚོ་ལ་བྱུང་ཡོད་པ་དེ་ལ་ཡང་ཨ་ནི་དགོངས་སེལ་ཞུ་ཡས་དང་། དེ་མ་ཟད་ཨ་ནི་ས་གནས་ཀྱི་མཛད་རིམ་ཁག་ཆ་ཚང་ལ་ཡག་པོ་སྒྲུབ་པའི་ཆེད་དུ་ཆ་ཚང་གི་མཐུན་འགྱུར་རམ་འདེགས་ཡག་པོ་ཞིག་གནང་སོང་ར། དེ་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ད་ལྟ་ཚོགས་གཙོ་ད་བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་ཕེབས་པའི་སོང་ཙང་ང་ཚོས་ལས་བསྡོམས་གཅིག་མ་སྙན་སྒྲོན་ཞུ་དགོས་ཀྱི་རེད། དེ་ལྟར་སྐབས་སུ་བབ་པ་ས་གནས་འགོ་འཛིན་དེ་ད་ས་གནས་ཀྱི་ལས་འགན་འཁྱེར་ནས་ཟླ་བ་གཉིས་ཙམ་འགྲོ་གི་མེད་དུས་སྐབས་སུ་ང་ཚོས་ཟླ་བ་དྲུག་གི་ལས་བསྡོམས་འདི་ཕྱི་ཟླ་དགུ་པ་ནང་ཕུལ་ཚར་བ་རེད། དེ་ཡང་དུས་ཚོད་ཀྱི་རྐྱེན་པས་ཞུ་མི་དགོས་པ་བྱས། ང་རང་གིས་ད་ས་གནས་ལ། མཛད་རིམ་གཉིས་པ་དེ་སྐུ་ངོ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ནས་གལ་ཆེའི་སྦྱིན་བདག་ཅིག་ངོ་སྤྲོད་དང་དེ་རིང་གི་འདུ་འཛོམས་དང་འབྲེལ་གསུང་བཤད་གནང་རྒྱུ། མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་25་ནས་བྱས་ནས་སང་ཕྱི་ཚེས་29་ཟླ་བ་འདི་གི་ཉིན་གྲངས་བཞི་ནས་ལྔ་ཅིག་རིང་ལ་ཡང་ལས་འདུག་ཅིག་མཛད་རིམ་ཅིག་གི་ཐོག་ལ་ཡང་ད་ལྟ་འདི་ཕེབས་ཡོད་པ་དང་། དེ་གས་དེ་ས་གནས་འགོ་འཛིན་ལས་ཐོག་ནས་རྣམ་པ་ཚོ་ལ་སྙན་སེང་ཞུ་གྲུབ་གནང་སོང་། ངས་གོ་སྐབས་འདི་ཞུས་བྱས་ནས། ད་ལྟ་དེ་དེ་རིང་ང་ཚོ་སྐུ་མགྲོན་ཁག་ཅིག་སྦྱིན་བདག་ཨན་ཇེ་ལི་ཀ་དང་མོ་རང་གི་བཟའ་ཟླ་འདུག་ཕྱིན་ཕེབས་ཡོད་དུས་ག་ལ། ཨ་ནི་ང་ཚོ་དེ་བོད་སྐད་ནང་ལ་བཀའ་མོལ་གསུང་གི་ཡོད་དུས་ག་ལ་འདི་རྒྱབ་ལ་ཡང་གསུང་སྒྱུར་ཅིག་གནང་རོགས་གནང་ཞེས་ཞུས་པ་ཡིན། དེ་མ་གཏོགས་གཅིག་བྱས་ན་བོད་སྐད་མཁྱེན་གྱི་ཡོད་ཀྱི་རེད་དེ། ཡང་སྐབས་རེ་སྐབས་རེ་ཡང་མ་མཁྱེན་པ་འདི་འདྲ་ཡོང་སྲིད་ཀྱི་རེད་བ། འདི་ཡིན་དུས་ག་ལ། སྐུ་ངོ་དེ་རིང་འདི་ལ་ཡང་གོ་སྐབས་འདི་བཞེས་པའི་ཐོག་ནས། སྐུ་ངོ་སྲིད་སྐྱོང་གི་མཛད་འགན་དང་མཉམ་དུ། ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། འཕྲོད་བསྟེན་ལས་ཁུངས། ད་ག་ནང་བཞིན་གྱི་ཆོས་རིག་ལས་ཁུངས་བྱས་ནས་ལྷན་ཁག་བཞི་གི་བཀའ་བློན་གྱི་མཛད་འགན་བཞེས་ཀྱི་ཡོད་པ་དང་། འདས་པའི་དུས་ཡུན་འདི་གའི་ནང་ལོགས་ལ་ག་རེ་ག་རེ་གནང་ཡོད་མེད་དེ་ངས་ཞིབ་ཕྲ་ཞུ་མ་དགོས་པ་ཚང་མས་མངོན་གསལ་རེད། དེའི་ཡིན་པ་དེ་རིང་ཆེད་མངགས་ཆོས་རིག་གི་མཛད་ཕྱོགས་གཅིག་དང་འབྲེལ་བ་ཡོད་པའི་ཐོག་ནས་ས་གནས་ལ་ཆིབས་བསྒྱུར་གནང་བ་ཡིན་ཙང་། ཡིན་ནའི་དེའི་ཕྱག་ལས་ཡོད་བཞིན་དུ། དམིགས་སུ་བཀར་ནས་མཛད་འགན་དེ་འདྲ་ཅིག་ཡོད་བཞིན་དུ་འདི་ལ་ཞོར་ལ་ང་རང་ཚོའི་ས་གནས་ཀྱི་མི་མང་ཚོ་མཇལ་འཕྲད་གནང་ཡ། སློབ་གྲྭ་ཁག་གཟིགས་ཞིབ་གནང་ཡ། སྨན་ཁང་རྒན་གསོ་ཁང་། ཨ་ནི་དེ་ག་ནང་བཞིན་གྱི་དགོན་སྡེ་ཁག་རིམ་པས་རིམ་པས་ཅིག་བྱས་ཤིང་ད་དུས་ཚོད་ཞེ་དྲག་ཅིག་གང་ཡང་བྱུང་ཡོད་མ་རེད། དེ་ནས་མཛད་རིམ་ང་ཚོ་སྔོན་ལ་ཡང་བང་བསྒྲིགས་པ་དེ་ཧ་ལམ་ཚར་གསུམ་བཞི་ཟེར་ཏེ་འགྱུར་བ་འགྲོ་བ་ཡི་གནས་སྟངས་བྱུང་སོང་། དེ་ནས་སྐུ་ངོ་མཉམ་དུ་ལ་ཡང་སྐུ་ངོ་དྲུང་འཕར། དེ་ག་ནང་བཞིན་ང་ཚོ་དེ་ས་གནས་ཀྱི་ས་གནས་འཐུས་ཚོགས་ཚོགས་གཙོ་ཚོགས་གཙོ་པད་མ་ཐུབ་པའི་སྐབས་ཚོགས་གཞོན་མཉམ་འབྲེལ་ཚོགས་གཙོ་རང་བདེན་ཚོགས་ཆུང་གི་སྐུ་འདས་ཚོགས་གཙོ། ཚོགས་གཙོ་ཆེན་མོ་ང་ཚོ་དེ་འབྲེལ་ཡོད་ལས་བྱེད་ངག་དབང་ཆོས་འཕེལ་ལགས། ང་ཚོ་ཚང་མ་ལྷན་རྒྱས་ཞུ་ཡོད་པ་ཡིན། ཚར་གསུམ་བཞི་ཞིག་ང་ཚོ་ལས་རིམ་ཡར་མར་འདུག་སེ་འགུལ་སྐྱོད་ཐེབས་པ་དང་འགྲིག་པའི་དེ་གའི་ཏོག་ཙམ་དགོས་བྱུང་རེད་དེ། མི་མང་འབྲེལ་ཡོད་ཚོགས་པ་སོ་སོའི་གི་གྲས་ཤིག་གི་རྒྱབ་མགོན་དང་ཕྱུག་མགོན་དང་ཁོང་ཚོ་གི་ལན་ཅིག་སོ་སོའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དཔལ་ལྡན་ཆོས་རིག་བཀའ་བློན། ནང་སྲིད་བཀའ་བློན། འཕྲོད་བསྟེན་བཀའ་བློན། དཔལ་འབྱོར་བཀའ་བློན་བྱས་ནས་དེ་ཡོད་པ་གཅིག་ལྕོགས་བྱས། ང་ཚོ་ངོས་ནས་རྣམ་འགྱུར་ཡག་པོ་ཅིག་དེ་ལ་ཆབ་སྲིད་རྣམ་འགྱུར་ཅིག་དེ་འདྲས་ཀྱི་དེ་ང་རང་དེ་འདྲའི་མི་ཞིག་ཐང་ཆད་མ་སོང་། ཐང་ཆད་ཡ་ཅིག་ཕར་ཞོག་ད་ལྟ་ཡང་ཏོག་ཙམ་ཞོགས་པ་བཞི་ཆ་ལ་ཡང་ཀ་ནས་ཉིན་གསུམ་ཆ་ལ་ནས་ལངས་ཆོག་ཡོད་སོང་། བྱས་ཙང་འདི་ངས་གོ་སྐབས་འདི་བརྒྱུད་ནས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞེས་པ་ཞུ་ཆོག་ཆེ། ད་ལྟ་ང་ལ་ཡང་ལས་འགན། ད་ཅི་འདིའི་གོང་ལ་ཡང་སྐུ་ངོ་ས་གནས་འགོ་འཛིན་གྱིས་ཕལ་ཆེར་སྐར་མ་9་དང་ཕྱེད་ཀ་ཞིག་གསུངས་ཤག་ད་ང་སྤྱིར་བཏང་གོང་མའི་གིས་གསུངས་བཞག་པ་ལས་མང་ང་ཞུ་ཡས་ཀྱི་ང་གོམས་གཤིས་དེ་མེད། ཡིན་ན་ཡང་འབྲེལ་ཡོད་དེ་སྦྱིན་བདག་གལ་ཆེན་པོ་ཡིན་དུས་ག་ལ་ཏོག་ཙམ་ཅིག་སྐར་མ་9་ལས་བརྒལ་གྱི་ཡོད་ན་དགོངས་སེལ་ཞུ་གི་འདུག་བྱེད་དུས་ག་ལ། ཨ་ནི་རོགས་ཚོགས་ཨི་ནི་ཤེ་ཊིབ་ཨོ་བར་ལེན། ཨ་ནི་རྣམ་པ་གཉིས་འཇར་མ་ནི་ནས་ཡིན་པ། དཔལ་ས་སྐྱའི་ཆོས་སྒར་བརྩེ་ཆེན་མདོ་སྔགས་ཆོས་གླིང་བརྒྱུད། མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་མཐུན་འགྱུར་རོགས་རམ་གནང་བ་ཁག་གི་ངོ་སྤྲོད་མདོར་བསྡུས་ཅིག་ད་རིང་པོ་ཞེ་དྲག་ཞུ་མི་དགོས་བྱས་མདོར་བསྡུས་ཅིག་ཕྱི་ལོ་1998། དཔལ་ས་སྐྱའི་ཆོས་སྒར་བརྩེ་ཆེན་མདོ་སྔགས་ཆོས་གླིང་གི་དབུ་འཛིན་ཟུར་པ་སྤྱི་ཟུར་ཨཅཱརྱ་གུ་རུ་རྒྱལ་མཚན་ལགས་དང་ལྕམ་སྐུ་ཨན་ཇི་ལི་ཀ་རྣམ་གཉིས་གཙོས་ཚོགས་མི་འགའ་དང་མཉམ་འབྲེལ་གྱིས་ཐོག་མར་གསར་འཛུགས་གནང་བ་གཅིག་དང་། དུས་དེ་ནས་བཟུང་ད་བར་ལོ་ངོ་27་རིང་ལ་ཡང་དམིགས་བསལ་འདི་ག་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྒས་འཁོགས་ཕྲུ་གུར་འཚོ་སྣོན། གནས་ཁང་གསར་རྒྱག་ཁྲུས་ཁང་དང་གསང་སྤྱོད་གསར་རྒྱག་མཐོ་སློབ་ཀྱི་སློབ་ཡོན། ནང་གི་ནང་ཆས། སྡོད་ཁང་གི་ཉམས་གསོ། འཐུང་ཆུ་གཙང་བཟོ་གི་འཕྲུལ་ཆས། ཉིན་གློག་གསར་འཛུགས། ཁོར་ཡུག་སྲུང་སྐྱོབ་ཀྱིས་མཚོན་པའི་སྤྱི་ཚོགས་ཞབས་ཞུ་མང་དག་ཅིག་འདི་གའི་གྲོང་རྡལ་དང་གྲོང་སྡེ། ཚོགས་སྡེ་ཕལ་ཆེར་ལ་ཡང་ཆད་ལུས་མེད་པར་རོགས་རམ་གནང་ཡོད་པ། དེ་འདྲའི་གནས་སྟངས་ཅིག་ལྷག་པར་དུ་ཕྱི་ལོ་1998་ནས་ཕྱི་ལོ་2023་བར་ཁྱོན་བསྡོམས་ཨ་ནི་ང་ཚོ་དངུལ་ལ་ཡང་གོ་བསྡུར་བྱས་པ་ཡིན་ན་ས་ཡ་246་དང་ཨ་ནི་15་ལྷག་ཅིག་གིས་རོགས་རམ་གནང་བ་འདི་ལ་ཡང་དེ་རིང་ང་ཚོ་ཚང་མའི་ངོས་ནས་ཁོང་ལ་ཡང་ཐུགས་རྗེ་ཆེ་ཞུ་དགོས་རེད། It is my privilege and honor both to have you with us today on this occasion, a very spiritual occasion that Honorable Srikyong, who also heads the Department of Health as a minister, and who also heads the Department of Home, Department of Finance, and then most importantly, the Department of Cultural Affairs. His Excellency Honorable Srikyong is here to witness and to take part in the 105th enthronement ceremony of Ganden Tripa, who is the supreme head of the Gelugpa tradition, which is otherwise popularly known as Yellowhead sect. On this occasion, it is a matter of coincidence and blissful that you happen to be here in this settlement also. But I remember when I was a settlement here back then in 2017, when we met, you said Germans speak less, so I won't speak much today. So, Honorable Srikyong, as I briefly shared with you, it is also our privilege and the honor for the entire Tibetan community here in the Mong Kok and many more, those who through your organization, through your effort, have benefited. We take this opportunity and we request Honorable Srikyong to present a token of appreciation for what you, Angelica ji, Angelica La, and your husband, Mr. Alexander, although I used to say that behind every man's success there's a woman, but it seems like behind a woman's success there's a man. So we take this opportunity And we request Honorable Srikyong to do the honor. Thank you. Thank you very much. Thank you so much. So there is no mention of your participation of your word. But if you wish, may I kindly have the permission of 2 minutes, if you wish to speak 2 minutes. Thank you very much. Dear Prime Minister, dear representative and all members of Tibetan exiled parliament, I don't know who is who here. But first of all, I would like to say Tashi Delek to the people of Mundgod. I want to say we are helping 26 years now. First of all, my parents started. We all established this association, and I don't know why we got so successful, but with a pure heart, with a good intention, you can help as much as you can. And I promise for the future to continue to help whatever is possible for us to do. We are only small organization, but Mundgod is like a baby for us, and we promise to keep on helping here. Thank you. Thank you so much. Less and doing more. So this also very comfortable. So this is also very comfortable with us. So thank you once again. Thank you very much. མཛད་རིམ་བཞི་པ་དེ་དཔལ་ལྡན་སྲིད་སྐྱོང་མཆོག་ནས་མི་མང་ལ་བཀའ་སློབ་གསུང་བཤད་གནང་རྒྱུ། ཏན་ཏན་དང་བདེ་ཐོག་དང་ཟུར་པ་ཚང་མ་བྱས། ཨ་ནི་མི་མང་ཚང་མ་ལ་ཡང་བཀའ་ཤག་སྐབས་16་ངོས་ནས་ང་རང་གི་ངོས་ནས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ང་ཚོ་དེ་འཛོམས་ཡག་དང་སྟབས་བསྟུན་བྱས་ཨ་ནི་ཨན་ཇེ་ལི་ཀ་དང་ཨ་ལེག་ཟན་ཌར་གྱི་Initiative for Oberland ཟེར་ནས་ད་འཇར་མ་ནི་ནས་ཁོ་ཚོ་ཁྱིམ་ཚང་, did you say 12 families? How many families were supporting your project? 800. ཚོགས་མི་800་ཅིག་གིས་རོགས་པ་བྱས་བྱས་ད་དེ་ས་གནས་ནས་ཡང་ས་སྐྱོང་གི་བརྒྱུད་ནས་རོགས་མང་པོ་ཅིག་བྱས་བསྡད་འདུག་སློབ་གྲྭ་ལ་རོགས་བྱས་བསྡད་ཤག་དེ་བྱེད་དུས་རྒན་འཁོགས་དང་ཨ་ནི་སློབ་ཕྲུག་དང་མང་པོ་ཅིག་རོགས་བྱས་ནས་ད་རིང་ཐུགས་རྗེ་ཆེ་ཞིག་ཞུ་རོགས་བྱས་བྱས་པ་ནས་ཤེས་རིག་བཀའ་བློན་གྱིས་ཅིག་མངགས་གནང་ཤག་ཨ་ནི་དེ་ང་ཚོ་བཅར་བའི་ཞོར་དེ་ཡག་པོ་བྱུང་སོང་། ཨ་ནི་ཁོ་རང་ད་གིན་གསུངས་པ་ནང་བཞིན་བྱས་ནས་ཚོགས་པ་ཆུང་ཆུང་ཡིན་ཞེས་གསུང་གི་ཡོད་རེད། ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གྱི་ཡོང་འབབ་ཡོང་ཁུངས་འདི་ད་གཙོ་བོ་གཞུང་ཁག་ནས་ཡོང་གི་ཡོད་རེད། རྒྱ་གར་གཞུང་རེད། ཨ་མི་རི་ཀ་གཞུང་རེད། གཞན་པ་གཞུང་ཁ་ཤས་ཤིག་ཡོད་རེད། དེ་ཚོ་གྲངས་ཀ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚོའི་བརྒྱུད་ནས་ཨ་ནི་རོགས་དངུལ་ང་ཚོ་ལ་ཡང་ཅིག་མཐུན་རྐྱེན་སྦྱར་ཡ་ཚོ་སྦྱར་གྱི་ཡོད་རེད། ཡིན་ནའི་ད་ཁོང་ཚོ་འདྲ་པོ་དེ་འདྲ་ཡིན་ན་མི་སྒེར་སོ་སོའི་གི་ཨ་ནི་དང་དུ་བླངས་བྱས། འདི་ཡོང་ཡ་དེ་གཙོ་བོ་དེ་ཐོག་མ་དེ་ད་ཁོ་ཚོ་མང་ཆེ་སྐད་ཆ་དྲིས་པ་ཡིན་ན་འདི་སྐོར་དེ་དུས་ཚོད་བྱུང་མ་སོང་མ་གཏོགས་ཅིག་གི་སྐད་ཆ་དྲིས་པ་ཡིན་ན་མང་ཆེ་བ་ཅིག་ཐོག་མ་དེ་ནང་ཆོས་ལ་གཏིང་ཞུགས་བྱས་དོ་སྣང་སླེབས་བྱས་ཨ་ནི་བོད་པའི་གི་སྤྱི་ཚོགས་དང་ཆབ་སྲིད་དང་དེ་ཚོ་སྒང་ལ་ཡང་རྒྱབ་སྐྱོར་བྱེད་ཡ་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་རིང་དེ་ ཁོ་རང་གཉིས་ཕེབས་ཡོད་རེད་མ་གཏོགས་ཅིག་གི་གཞན་པ་འཛམ་གླིང་ནང་ལ་ཡང་ང་ཚོར་རོགས་བྱེད་མཁན་གང་ཟག་དང་སྒྲིག་འཛུགས་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་རིང་གོ་སྐབས་ཡག་པོ་བྱུང་སོང་། If it is not all Tibetan audience, I would speak in English, but unfortunately, we have to speak in Tibetan. There are many organizations like yours who have helped keep the struggle of the Tibetans alive. To keep the struggle of the Tibetans alive, it's very important that we have a sustainable community that can work towards achieving that end. So thank you very much for everything you did over the last 40 Now, I think I will be speaking for 2, 3 hours because this is more talk, less work now. Because, yeah, you are most welcome to leave because you may have things to do also. Then there will be question answer session, so it will go on for 2, 3 hours because I come only two times in 5 years, and I have to speak to them. Okay? So you please feel free whenever you feel like going, you can go. Okay? You want to go now? Okay. Thank you. Thank you. Thank you.